ཡ་ད་དེར་དེ་ཟངས་དཀར། ད་ཆེད་མངགས་དེ་ཆོས་འཕེལ་ཟེར་བའི་ལབ་པ་ནང་བཞིན་རེད། དེ་ད་ཅིག་སྨན་བཅོས་ཀྱི་ད་མཐུན་རྐྱེན་ད་ས་ཆ་ཁུག་ཀྱོག་བྱས་ཁོ་དཀའ་ངལ་ཡོད་བསྡད་པ་ཅིག་གིས་དྲན་ད། ཨེ་ནི་བོད་སྨན་ཟ་ཡ་ཡོད་བསྡད་པ་རྒྱ་བོད་ཀྱི་ད་སྨན་གཉིས་ཀ་ལོག་བཏང་ཡོད་བསྡད་པ་ཅིག་ཅིག་བྱུང་ན་ད་འདུག་ཟེར་ད་སྨན་ཁང་དེ་འགོ་རུ་འདུག་བཙུགས་པ་རེད། རྐང་ཆོས་འཕེལ་ཟེར་བའི་དེ་ཁུར་ཤ་བླངས་བྱས། ད་ད་བར་དུ་ཅིག་ད་དཀའ་ལས་བརྒྱབ་ནས་ཅིག་དངོས་གནས་ཁ་ཡོད་ལག་ཡོད་ཀྱི་ད་མི་མང་ལ་ཡ་ཕན་ཐོགས་རུ་ཡོང་བསྡད་ཡ་དེ། གཙོ་བོ་ཡིན་མིན་ཁྱེད་རང་ཚོ་དེ་ས་གནས་ས་ཐོག་ལ་དཀའ་ལས་རྒྱག་མཁན་ལས་བྱེད་པ་རེད། ཨེ་ནི་ལྷག་པར་ཨེམ་ཆི་རེད། ད་ཁྱེད་རང་ཚོ་དཀའ་ལས་བརྒྱབ་པའི་འབྲས་བུ་རེད། དེ་འདྲ་ཡིན་དུས་དེ་ལས་བྱེད་དང་ཨེམ་ཆི་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་དེ་དུས་དུས་ལ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ནས་ཨེ་ནི་ད་ང་ཨེ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ནཱ་ལེནྡྲའི་སློབ་ཕྲུག་ཨེ་ནི་ཕལ་ཆེར་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་སློབ་ཕྲུག་ཨེ་ནི་རིག་པ་སྨྲ་བ། དེ་ཕལ་ཆེར་ལབ་ཆོག་རེད། ང་དེ་འདྲ་ཅིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་གང་ལྟར་ཅིག་འཕྲལ་ཕུགས་རྒྱང་གསུམ་གྱི་གནས་ཚུལ་ལ་ཏོག་ཙམ་ཅིག་དེ་ཤེས་ཐུབ་མཁན་ཅིག་ཡོང་གི་འདུག་ག་ས་དེ་འདྲ་གི་ཐོག་ནས་བྱས་ད་མི་མང་ཚོ་ངས་ཅིག་ད་ང་རའི་བསམ་ཚུལ་ཡོད་པ་དེ་ཚོ་དྲན་ད་རྟག་པར་འབོད་སྐུལ་རུ་བྱས། ཨ་ནི་ཁྱེད་རང་ཚོས་ཅིག་སྐྱབས་སུ་མཆི་ཟེར་ཡ་གཅིག་པོ་མ་ཡིན་པའི་ཅིག་ངས་ཅིག་བཤད་བཞག་པ་དེ་རྒྱུ་མཚན་མཐོང་ནས། ཨེ་འདི་གང་ཐུབ་ཅི་ཐུབ་ཀྱི་ལག་ལེན་སྐྱེལ་གྱི་ཡོད་པ་དེ་མངོན་གསལ་དོད་པོ་འདུག་ང་རང་ཞེ་དྲག་དགའ་པོ་བྱུང་། ང་དེ་ནས་ཚུར་ཡོང་འབོད་སྐུལ་བྱས་པ་དེ་གི་དགོས་དོན་ཚང་རེད། ཐུགས་རྗེ་ཆེ་ཟེར་གྱི་ཡིན། ད་རྒྱ་ཆེ་བཤད་མཁན་མི་འདུག་ཨེ་ནི་ཁྱེད་རང་ཚོ་དངོས་གནས་ཅིག་གི་དད་པ་དམ་ཚིག་དཔེ་གཡོ་བ་མེད་པ་རེད། ཨེ་ནི་དེའི་ཐོག་ལ་ཡ་ཅིག་གི་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་ཡག་གི་དད་པ་ཙམ་མ་ཡིན་པའི་ཅིག་ངས་ད་སློབ་སྦྱོང་བྱེད་དགོས་རེད་བྱས་ནས་འབོད་སྐུལ་བྱས་པ་ནང་བཞིན་ཅིག་དགོན་པ་ཁག་ཚོས་ད་སློབ་གཉེར་གྱི་ཐོག་ལ་ཡ་དོ་སྣང་བྱས་ད་ཡག་ཐག་ཆོད་ཟེར་བ་རེད། ཁྱེད་རང་ཚོ་གྲྭ་ཕྲུག་ཆུང་ཆུང་དེ་ཚོ་གྲས་དེ་ད་ཁ་སང་ཕ་གིའི་རྟགས་གསལ་རུ་བཏང་ད་ནི་སློབ་ཕྲུག་དེ་ཚོ་གྲས་ཀྱི་རྟགས་གསལ་རུ་བཏང་དེ་འདྲ་བྱས་ནས་བྱུང་སོང་ཨ། དངོས་གནས་ད་སྤྱི་ཚོགས་ག་པར་ཡིན་ནའི། སྤྱི་ཚོགས་དེ་ཡར་རྒྱས་ཡག་པོ་ཅིག་འགྲོ་ཐུབ་དང་མི་ཐུབ་ཟེར་ཡ་དེ་ཤེས་ཡོན་ལ་རག་ལས་པ་རེད། ས་དེ་འདྲ་ཡིན་དུས་སློབ་སྦྱོང་བྱེད་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་སློབ་སྦྱོང་བྱེད་ཡ་དེ་དེ་རིང་ཁ་སང་རིག་གསར་གྱི་ཤེས་ཡོན་Modern Education ཞེས་བསྡད་ཡ་དེ་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བཞག་པ་ཞིག་རེད་འདུག་ག་དེ་འདང་གི་མི་འདུག་ས་ད་ང་རང་ཚོ་དེ་ཕ་མེས་ནས་མར་སངས་རྒྱས་པའི་ལྟ་གྲུབ་ཀྱི་རྗེས་སུ་ཞུགས་མཁན་ཅིག་རེད། དེ་འདྲ་ཡིན་དུས། སངས་རྒྱས་པའི་སྤྱིར་མི་རྒྱ་གར་གྱི་ཆོས་བརྒྱུད་རེད། ཨེ་ནི་ཡང་སྒོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ནང་ལོགས་ལ་སེམས་ཁམས་རིག་པ་དང་ཚད་མ་རིག་པ་དེ་གཞན་དང་མི་འདྲ་ཞིག་ཡོད་རེད། འོ་ད་དེ་ཚོའི་གྲས་མཐའ་གཅིག་ཏུ་པའི་ཆོས་ཕྱོགས་ཀྱི་སྡེ་ཚན་ལ་མ་བཞག་པ་བྱས་བྱས་ཤེས་ཡོན་གྱི་སྡེ་ཚན་ལ་བཞག་ནས་ཏོག་ཙམ་དོ་སྣང་དང་སློབ་སྦྱོང་བྱེད་ཐུབ་ན་དེ་ཕན་ཐོགས་ཡོང་གི་རེད། དཔེར་ན། རྒྱ་གར་ནང་ལ་ཡ་བོད་པའི་སློབ་གྲྭ་སྔ་མོ་པཎྜི་ཏ་ནེ་རུ་བཞུགས་པའི་ཁ་ཐུག་ནས་ཨ་ནི་ནེ་རུས་རོགས་རམ་གནང་བྱས་བོད་པའི་སློབ་གྲྭ་ཟུར་དུ་ཚུགས་ཡོད་རེད། བོད་པའི་སློབ་གྲྭའི་དགེ་རྒན་དེ་སྔ་ཨ་ནི་དགེ་རྒན་གྲས་ལ་ཡ་ཆོས་དགེ་ཟེར་ཡ་ཅིག་ཡོད་རེད། ངས་ཞུ་གོ་ཆོས་དགེ་ཟེར་ལབ་རྒྱུ་མི་འདུག་ལྟ་གྲུབ་དགེ་རྒན་ཟེར་ལབ་དགོས་ཀྱི། བྱས་ད་རྒྱ་གར་ནང་ལ་ཡོད་བསྡད་པའི་བོད་པའི་སློབ་གྲྭ་ཁག་གི་ཅིག་ད་ག་འདྲ་ཅིག་ཆོས་དགེ་དེ་སྔ་ཆོས་དགེ་ཟེར་དུས་ཙང་ནས་འདོན་པ་འདྲ་ལབ། ཅིག་དེ་འདྲའི་རིགས་ཅིག་འགྲོ་བསྡད་ཀྱི་འདུག་ག་ངས་འདི་འདང་གི་མི་འདུག་བསམ་དྲན་པ་རེད། ད་ཆོས་དགེ་ཟེར་རྒྱུ་མི་འདུག་ལྟ་གྲུབ་དགེ་རྒན་ཟེར་དགོས་ཀྱི་འདུག་ཟེར་ནས། ད་དངོས་ཡོད་གནས་ཚུལ་བཤད་པ་ཡིན་ན། ཆོས་དགེ་ལབ་ན་ཅིག་སངས་རྒྱས་ཆོས་ཚོགས་མ་ཅིག་ལབ། ཨེ་ནི་དེ་ནས་མ་ཎི་བགྲང་ཡག་འདྲ་མ་ལབ་བྱས་ནས་ཆོས་དགེ་དེ་ཐེབས་ཆག་རུ་ཅིག་ཡོང་གི་རེད་པ། ད་ལྟ་གྲུབ་དགེ་རྒན་ཟེར་ལབ་པ་ཡིན་ན། ཨེ་ནི་སྔོན་ལ་ འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡག་གི་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར་དེ་ཚོའི་ཐོག་ནས་ཕྱིན་ནས་འགྲེལ་བཤད་རྒྱབ་ཤེས་པ་ཞིག་དགོས་རེད་བ། དེ་གྲྭ་པ་གང་བྱུང་མང་བྱུང་བླ་མ་གང་བྱུང་མང་བྱུང་གིས་བཤད་ཐུབ་ཀྱི་མ་རེད། བྱས་ཙང་ཨེ་ཀྱི་ལྟ་གྲུབ་དགེ་རྒན་ཟེར་ནས་མིང་འདི་བཏགས་དགོས་ཀྱི་ཟེར་ནས་འགྱུར་བ་བཏང་པ་རེད། ད་དེ་དཔེ་མཚོན་གཅིག་རེད། གང་ལྟར་སངས་རྒྱས་པའི་ཆོས་ཀྱི་དངོས་གནས་རང་ཅིག་ད་ང་ཚོ་ཨ་མདའ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཡ་དེ་ལྟ་གྲུབ་ཀྱི་ཐོག་ནས་ཡོང་གི་ཡོད་རེད། དད་པ་བྱས་ཆོས་ལུགས་ཚང་མ་ལོག་དད་པ་བྱས་ཡོད་རེད། སོ་སོའི་སྐྱབས་གནས་ལ་ཡ་དད་པ་བྱས་ནས་ཨེ་ད་ག་ནང་བཞིན་གྱི་བྱམས་པ་དང་སྙིང་རྗེ་སྒོམ་ཡ། བཟོད་པ་སྒོམ་ཡ། ཆོག་ཤེས་སྒོམ་ཡ་ཟེར་དེ་ཚོའི་གྲས་ཆོས་ལུགས་ཚང་མ་ཡོད་རེད། ད་ཨ་མདའ་བ་བཤད་མ་ཐག་པ་ནང་བཞིན་གྱི་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་ཟེར་དེ་ད་སངས་རྒྱས་པའི་ལྟ་གྲུབ་རྩ་བ་རུ་དེ་རེད། ཨེ་དེ་ནས་ཡ། དེའི་ཕར་འཕྲོས་ནས་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་ཨེ་ནི་འགྲེལ་བཤད་གཏོང་རིང་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། བྱས་ཙང་བ་ད་འདི་ཆོས་ཀྱི་སྡེ་ཚན་ནང་ལ་མ་བཞག་པ་བྱས། ཁོ་ལྟ་གྲུབ་ཀྱི་སྡེ་ཚན་ནང་ལ་བཞག་ནས། ད་འདི་སྐྱེ་བོ་ཨེ་ནི་སྐྱ་སེར་ཕོ་མོ་དབྱེ་བ་མེད་པ། ཆོས་ལུགས་ལ་དབྱེ་བ་མེད་པ། ཆོས་ཁས་མི་ལེན་མཁན་ཞིག་ཡིན་ནའི་ལྟ་གྲུབ་འདི་ཚོའི་གྲས་བསླབ་ན་ཕན་ཐོགས་ཡོད་རེད། སོ་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་ཅིག་སངས་རྒྱས་པའི་ཆོས་ལ་དད་པ་ནི་ཡོད་རེད། ད་དད་པ་ཡོད་པ་འདི་གོ་ཆོད་པ་ཅིག་བྱེད་ཡ་ལ་ཡ་སངས་རྒྱས་པའི་ལྟ་གྲུབ་དེ་བསླབ་དགོས་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཨ་ནི་དེ་ཁྱེད་རང་ཚོ་མང་ཚོགས་ཚོ་མ་གཞི་ཁ་ས་ཁ་ཉིན་ངས་བཤད་ཡོད་རེད་ལ། གང་ལྟར་ཅིག་སློབ་སྦྱོང་བྱས་དེ་གལ་ཆེན་པོ་རེད་ད། ཤེས་སོང་ང་། དེ་ནས་ཕ་གི་དེ་ག་ད་ཁ་ཆེ་སློབ་གྲྭ་ཕ་གི་ལ་ལབ་རྒྱུ་བྱུང་། ཁོར་ཡུག་སྐོར་ལ་དོ་སྣང་ཏོག་ཙམ་བྱེད་དགོས་རེད། རྡ་རམ་ས་ལ་ཕ་གི་ད་ཅིག་འཛུགས་སྐྲུན་བྱེད་མཁན་གྱི་ཡང་ལས་བྱེད་པ་དེ་འདྲའི་ང་ཐུག་བྱས་སྐད་འཛོམས་འཛོམས་སྐད་ཆ་ཐུག་ཡ་ཡོང་གི། ངས་དེ་བཤད་ཀྱི་ཡོད། ད་རྡ་རམ་ས་ལ་ཆུ་འབེལ་པོ་རེད། ད་ཡིན་ནའི་རིམ་པས་རིམ་པས་ཀྱི་ང་རྡ་རམ་ས་ལ་བསྡད་ནས་ད་ལོ་60་མ་ཟིན་ཙམ་ཕྱིན་པ་རེད། ད་ལོ་59་ཙམ་ཕྱིན་པ་རེད། གང་ལྟར་ང་ཐོག་མར་ཡོང་པའི་ཁ་ཐུག་གི་དེ་དགུན་ཁ་ཁ་བ་མང་པོ་ཞེ་པོ་ཅིག་བབས་པ་རེད། བབས་ཀྱི་འདུག་དེ་ནས་ལོ་རེ་ནས་ལོ་རེ་ཁ་བ་ཉུང་རུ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 ་ཕྱིན་ནས་ད་དེ་རིང་ཁ་སང་ཁ་བ་ག་རུ་ཉུང་ཉུང་རུ་ད། བྱས་ཙང་ངས་ཁོང་ཚོར་ཟེར་གྱི་ཡོད། ད་ཆུ་ཡོད་པ་འདི་ཡི་གེ་རི་མགོ་ལ་ཡ་དགུན་ཁ་གངས་ཤིག་སླེབས་བྱས་ད་འདི་ཡོང་གི་ཡོད་རེད། ད་གངས་ཉུང་ཉུང་འགྲོ་གི་ད། ས་དེ་འདྲ་ཡིན་དུས་མ་འོངས་པ་ལ་གངས་རི་དེ་ཚོ་གྲས་མེད་པ་ཆགས་པ་ཡིན་ན་ཅིག་ནས་ཅིག་གི་ད་ཅིག་ཆུ་རྩ་རུ་དེ་བ་ལ་ཡ་ཆུ་མཛོད་འདྲ་བརྒྱབ་ནས་ཅིག་བྱས་ཏེ་བསམ་བཏང་ན་ཡག་པོ་རེད་ད་ཟེར་ངས་འདི་བཤད་བསྡད་ཀྱི་ཡོད། བྱས་ཙང་འོ་ད་དེའི་ཆ་བཞག་ནས་ད་ག་ཚོད་རེད། 2018། ད་ལས་འདི་2018་ཕྱི་ལོ་ད་རེད། ད་2028། 38། ཕལ་ཆེར་གངས་དེ་ཚོ་འདྲ་ཉུང་འགྲོ་གི་རེད། ཤེས་སོང་ང་། ཨེ་ནི་ཅིག་ག་ལེ་ག་ལེ་ལ་ད་ཕལ་ཆེར་ཟངས་དཀར་གྱི་ཡུལ་དང་། ཅིག་ལ་དྭགས་ཀྱི་ས་ཁུལ་མང་པོ་ཅིག་ལ་ཨེ་ནི་ཆུ་དཀོན་པོ་ཞེ་པོ་ཅིག་ཆགས་ཡག་གི་ད་བཟོ་ལྟ་འདུག་ག་ས་ད་དེ་ཚོའི་གྲས་དེ་ད་ཁོར་ཡུག་ལ་དོ་སྣང་ཅིག་ཤུགས་ཆེ་ཙམ་བྱས་ཅིག་ད་ཆུ་ཕྲན་བུ་ཡོད་པའི་ཁ་ཐུག་ལ་ཡ་ཅིག་ཤིང་སྣ་བཙུགས་ཡག་གི་བཟོ་འདྲ་ཅིག་དེ་འདྲས་ག་རེ་ག་རེ་བྱས་འདུག་ག་དེ་འདྲས་ཀྱི་ཡང་ཁོར་ཡུག་སྐོར་གྱི་མཁས་དབང་དེ་འདྲས་སྐད་ཆ་དྲིས་ཅིག་བྱེད་ཀྱི་ཡིན་ན། དེ་འདྲ་གི་ཐོག་ནས་ཏོག་ཙམ། ང་སྔས་མ་དེ་ཨི་སི་ར་ཨེལ་ལ་ང་ཚར་ཁ་ཤས་ཕྱིན་པ་རེད། དེ་Jewish settlement ཡོད་ས་དེ་ཚོའི་གྲས་དེ་ཆུ་ཉུང་ཉུང་ཅིག་བེད་སྤྱོད་བྱས་ནས་ཤིང་བཙུགས་ཡག་དང་ཅིག་སྔོ་བཙུགས་ཡག་ཞེ་པོ་བྱས་འདུག་ག་ད་པེ་ལེ་སི་ཐན་ཡོད་ས་དེ་ཚོའི་གྲས་དེ་དཔེ་ཁ་སོ་དཔེ་ད་དཔེ་ཐལ་བ་རང་བྱས་འདུག་ཌེ་ཟར་ཊི་རང་བྱས་འདུག་བསྡད་བསྡད་ཀྱི་འདུག་ག་བྱས་ཙང་ཀ་ང་དེ་འདྲ་ཡི་དྲན་ཡོང་གི། གཅིག་བྱས་ན་ཨི་སི་ར་ཨེལ་གྱི་ཡང་ཅིག་ཁ་སོ་རེད། ཅིག་ཨི་ཁོ་ལོ་ཇི་སི་ཊི་འདི་ང་དེ་བ་ཅིག་ད་ག་རེ་བྱས་འདུག་ག་བསམ་བློ་བཏང་དགོས་པ་རེད་ཤག་ཤེས་སོང་ང་། མ་གཏོགས་གཞན་ད་ག་ལེ་ག་ལེ་ལོ་20 30་ཕྱིན་པའི་གཞུག་གུ་ཏན་ཏན་ཆུའི་དཀའ་ངལ་འཕྲད་ཀྱི་རེད། ཤེས་སོང་ང་། ཁྱེད་རང་ཚོ་ཟངས་དཀར་ཚང་མ་ལོ་རྒྱལ་པ་རྡོག་སྒྲིལ་ཆུང་ཆུང་རེ་རེ་འཁྱེར་བྱས་ཨེ་ནི་རྒྱ་གར་གཏིང་ལ་མ་འགྲོ་རྒྱུ་འཁྱེར་གྱི་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་སྤྱི་ཚོགས་ཁོ་ར་ད་ང་ཚོ་ པའི་ལོ་བརྒྱ་ཕྲག་སྟོང་ཕྲག་ང་ཚོ་འདུག་སེ་བསྡད་པ་ཡིན། ད་ང་ཚོ་འདུག་སེ་ག་ཚོད་ད་འདུག་སེ་བསྡད་ན་འགྲིག་གི་རེད་བསམ་པའི་བསམ་བློ་འདི་མ་གཏོང་ཨ། ཁོ་ད་ཁོར་ཡུག་ཁོ་རེ་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་བ། Global warming འཛམ་བུ་གླིང་ཚ་དྲོད་དེ་ཞེ་པོ་ཅིག་ད་ཆེར་འགྲོ་གི་འདུག་བ། ད་དཔེར་ན་ད་ལོ་ལོ་འདི་ནང་ལོགས་ལ་ཡ་ཡུ་རོབ་ཀྱི་ནམ་རྒྱུན་ཡིན་ན་ད་འཛམ་གླིང་བྱང་མའི་ཁོངས་རུ་ཅིག་རེད། དེ་འདྲའི་གི་ཚ་བ་ཆེན་པོ་ཡོང་མ་མྱོང་བ་ཅིག་གི་ད་ད་ལོ་ཚ་བ་ཞེ་པོ་ཅིག་སླེབས་འདུག་བ། ཤེས་སོང་ང་། བྱས་ཙང་ཚ་བས་མི་གྲོངས་འགྲོ་མཁན་དེ་འདྲ་མང་པོ་ཡོང་གི་འདུག་བ། ཨེ་ནི་ཆུ་ལོག་ཞེ་པོ་ཡོང་གི་འདུག་བ། དཔེར་ན་ཉི་ཧོང་ལ་ཆ་བཞག་ན། ཉེ་ཆར་ཨེ་ནི་དཔེ་ཆར་པ་མང་པོ་ཞེ་པོ་བྱས་ནས་དཔེ་ཆུ་ལོག་གིས་ཨེ་ནི་མི་དཔེ་བརྒྱ་ཕྲག་ཨེ་ནི་སྐྱོན་དེ་འདྲ་བྱས་སོང་ང་། ཟེར་བ་ད་དེ་ཚོའི་གྲས་འཛམ་བུ་གླིང་ད་ཅིག་འབྱུང་བ་འཁྲུགས་པའི་ད་འབྱུང་བའི་གནོད་པ་དེ་ཆེ་རུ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 ་འགྲོ་བསྡད་ཀྱི་འདུག་ག། སོ་ད་དེ་འཛམ་བུ་གླིང་ཡོངས་རྫོགས་དང་འཛམ་བུ་གླིང་ཚང་མ་ལ་དེ་འདྲ་གང་འགྲོ་བསྡད་ཀྱི་ཡོད་རེད། ང་རང་ཚོ་དཔེ་ཆའི་ནང་ལོགས་ལ་ཡ་ཨེ་ནི་བསྐལ་པ་མེ་འཇིག་ཆུ་འཇིག་ཟེར་ང་དང་། མེ་ཡི་མདུན་དུ་ཆུ་ཡིས་འཇིག་ཨེ་ནི་ག་ས་མཇུག་ཏུ་རླུང་གིས་འཇིག་པ་ཡིན་བྱས་མ་རེད། ངོ་མ་མཛོད་ཀྱི་རེད་བ་ཡ། བྱས་ཙང་ག་ཟེར་ཁོ་ཏག་ཏག་དེ་མཛོད་ནས་གསུངས་པ་ནང་བཞིན་ཏག་ཏག་དེ་འགྲོ་གི་ཡིན་མིན་གང་ཤེས། དེ་གང་ལྟར་ཡང་སྙིང་འཛམ་བུ་གླིང་ཚ་དྲོད་ཚ་ཆེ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 ་རུ་འགྲོ་ཡ་དེ་ད་100%ཐམ་པ་རེད། བྱས་ཙང་དེ་ལུགས་ཀྱི་ཁོར་ཡུག་སྐོར་ལ་ཡ་བསམ་བློ་དགའ་རོགས་ཞིག་མ་བཏང་ན། གང་ཟག་སུ་ནས་ཡིན་ད། ད་ལྷ་གསོལ་ཀླུ་གསོལ་ཞབས་བརྟན་སྒྲུབ་ག་རེ་བྱས་ནས་ཟློག་ཐབས་མེད་བསྡད་པ་ཅིག་གི་གནས་ཚུལ་ཅིག་ཏན་ཏན་ཡོང་གི་རེད་ཅེས་སོ། ད་ནི་མིའི་བསམ་བློ་དང་ཨེ་ནི་དེ་འདྲས་ཀྱི་ཉམས་མྱོང་ཡོད་པ་དང་མཁས་དབང་ཚོ་སྐད་ཆ་དྲིས་བྱས་ཏེ་ང་ཚོ་ནི་གལ་ཆེན་པོ་མཐོང་གི། ད་གཞན་ད་ག་ཡིན། ཆུ་ཚོད་11་ཟིན་འགྲོ་གི། ད་ཡང་ང་དེ་མ་ཡང་ཤ་སྟག་ཅིག་འགྲོ་གི་ཡོད། ཁྱེད་རང་ཚོ་བློ་བདེ་པོ་བྱས་སྡོད་ཨ། ཨེ་ནི་ཨ་མདོ་ཆོས་འཕེལ་ཟེར་བས་ད་དེ་བས་ཡང་ཡང་བས་ཡོང་ཐུབ་ཡག་ད་ཨེ་ནི་བས་དུས་འཁོར་དབང་ཆེན་ཞིག་ད་ཟེར་གོ་རེད། ད་དེ་ཁག་པོ་རེད་ད། དུས་འཁོར་དབང་ཆེན་སྔས་མ་བྱས་པ་རེད། དུས་འཁོར་དབང་ཆེན་ཞུས་ནས་རྟོགས་པ་རྙེད་པ་ག་ཚད་ཡོད་ན། བྱས་ཙང་ག་ད་ད་ཡང་ཡང་ཡོང་ཐུབ་ཡག་ཕལ་ཆེར་ཁག་པོ་རེད། ལོ་ཡི་ད་ཐོར་ཐོར་འགྲོ་གི་ཡོད་རེད་ལ། ས་དེ་འདྲ་ཡིན་དུས་ནི་ད་ག་ད་ང་དེ་གཟུགས་སྐུ་དངོས་སུ་སླེབས་ནས་མ་སླེབས་ནས་ངས་ཁྱེད་རང་ཚོ་དད་ལྡན་གྱི་སེམས་ཅན་སུ་གཅིག་ཡང་ངས་ནམ་ཡང་བརྗེད་ཀྱི་མ་རེད། ཤེས་སོང་ང་། སྤྱིར་སེམས་ཅན་ཐམས་ཅད་ཡང་སྒོས་ང་རང་ལ་ཡ་རེ་བ་བྱས། ཡིད་ཆེས་བྱས། དད་པ་བྱེད་མཁན་ཚོ་ངས་ནམ་ཡང་བརྗེད་མི་ཡོང་། ཡ། གཞན་ད་ག་ཡིན། བློ་བདེ་པོ་བྱས་སྡོད་ཨ།